སློབ་ཕྲུག་ཚང་མ་སྐུ་ཁམས་བཟང་། ཨ་ནི། ད་དེ་རིང་རྒན་ལགས་ཀྱིས་སློབ་ཚན་ག་རེ་ཁྲིད་ཡོད་འདྲ་བོ་དོ། ད་དེ་རིང་ང་རང་ཚོ་གོ་རྟོགས་ནུས་རྩལ་ཅིག་སྦྱོང་བརྡར་བྱེད་ཡིན་ད་མཁྱེན་སོང་ངས། དེ་ལ་རྣམ་པ་ཚོ་ལ་ཨ་ནི་སྒྲུང་ཐུང་ཐུང་ཞིག་བཏང་ཡོད། ད་དེ་རིང་རྒན་ལགས་ཁྱེད་རང་ཚོ་ལ་སྒྲུང་འདི་ཀློག་འགྲེལ་བཤད་རྒྱག་གང་ཡང་བྱེད་ཀྱི་མ་རེད་ད། སྒྲུང་འདི་ག་ཅོག་རེད་དོ་ད་སོ་སོ་གིས་ཀློག་དགོས་རེད་ད་མཁྱེན་སོང་ངས། ཨོ་དེ། སྒྲུང་དེ་ནས་བྱས་ད་འགོ་བཙུགས་ཀྱི་འདུག་ཨ། དེ་ནས་བྱས་བྱས་དེ་ཤོག་གྲངས་ག་ཚོད་རེད། གཅིག་གཉིས། གསུམ། ད་དེ་ཤོག་གྲངས་གསུམ་བར་དུ་ཡོད་རེད། གསུམ་དེ་སྤྱིར་བཏང་ཁོ་རང་རྣམ་པ་ཚོས་ཀློག་དུས་ཁག་པོ་ཞེ་པོ་དེ་འདྲ་ཡོད་མ་རེད། ལས་སླ་པོ་བྱས་ནས་དཔེ་རིས་ཡོད་པ་རེད་འདུག་ཨ། རྣམ་པ་ཚོ་གིས་ཚར་ཐེངས་དང་པོ་ཐེངས་གཉིས་པ་ཚིག་ཀློག་རེད་བ། ཨ་ནི་ཀློག་ཚར་རྗེས་ལ་ནི་གཞི་ནས་མགོ་ཚོས་ཀྱི་འདུག་བས་ཏེ། ཨ་ནི་ཚིག་དེ་ཚོ་ཚིག་ཐ་སྙད་རེ་རེ་མགོ་ཚོས་ཀྱི་འདུག་བས་སོ་སོའི་གོ་རྟོགས་ནུས་རྩལ། ད་གོ་རྟོགས་ཡ་སྤེལ་ཐབས་བྱེད། ཨ་ནི་དེ་བྱས་ཚར་བ་རེད་བ། ཨ་ནི་དེ་བྱས་དེ་ལ་སྒྲུང་དེ་དང་འབྲེལ་བའི་ཨ་ནི་སྦྱོང་ཚན་ཅིག་ཡོད། ཨ་ནི་སྦྱོང་ཚན་དེ་རྣམ་པ་ཚོ་གིས་བྲིས་གནང་དགོས་རེད། ཨ་ནི་སྦྱོང་ཚན་དེ་གཅིག་ནས་བྱས་ལྔ་བར་དུ་འདུག་ཨ། བྱས་ཙང་ཨ་ནི་རྒན་ལགས་དེ་རིང་རྣམ་པ་ཚོ་ལ་གོ་རྟོགས་ནུས་རྩལ་དང་འབྲེལ་བའི་ཨང་ཀི་ཡང་སྤྲད་ཀྱིན་གདའ་ལ། སོང་ཙང་ཨ་ནི་གོ་རྟོགས་ནུས་རྩལ་གྱི་ད་རྣམ་པ་ཚོ་བོད་ཡིག་སོ་སོ་རང་གི་རང་རྐྱ་འཕེར་ཐུབ་ཀྱི་འདུག་སོ་སོའི་ཀློག་སོ་སོ་གོ་རྟོགས་སྤེལ་སོ་སོའི་སྦྱོང་ཚན་དེ་ཚོ་བྲིས་ཐུབ་ཀྱི་འདུག་མི་འདུག་ལྟ་གི་རེད་བ། སོང་ཙང་ཨ་ནི་རྣམ་པ་ཚོ་གིས་སྒྲུང་སྙན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་སྒྲུང་དེ་ཀློག་བྱས་ཨ་ནི་སྦྱོང་ཚན་དེ་བྲིས་བྱས་ཨ་ནི་ཚར་བ་དང་རྒན་ལགས་ཚུར་བཏང་གནང་ཤོག་ཨ། ཨ་ནི་ཚང་མས་ཡག་པོ་བྱེད་ཐུབ་པའི་རེ་བ་ཡོད། ལགས་སོ་ཐུགས་རྗེ་ཆེ་གནང་།